སུད་སི་དང་ལི་ཏེན་སི་ཊན་བོད་རིགས་མི་མང་གསར་འཕྲིན་དྲ་རྒྱ་ངོས་ནས་ཡང་འཇར་མན་བོད་རིགས་ཚོགས་པའི་ཚོགས་གཙོ་བློ་བཟང་ཕུན་ཚོགས་ལགས་ལ་བཅར་འདྲི་ཞུ་གི་ཡོད། ཨ་ནི་བློ་བཟང་ཕུན་ཚོགས་ལགས་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ཨ་ནི་ཁྱེད་རང་འཇར་མ་ནི་གི་ད་ལྟ་བོད་རིགས་ཚོགས་པའི་ཚོགས་གཙོ་གནང་བྱས་དུས་ཡུན་ག་ཚོད་འགྲོ་གི་ཡོད་ན། ད་ང་ཚོགས་གཙོ་2015་ནས་2018་བར་དུ་ཚོགས་གཙོ་བྱས་རེད། ཨ་ནི་དེ་ནས་2018་ནས་ཡང་རྒྱུ་ད་2021་བར་དུ་ལོ་གསུམ་གྱི་རྒྱུན་ལས་བདམས་པའི་སྐབས་ལ་ཡང་ཚོགས་གཙོ་འོས་འདེམས་བྱུང་ནས་ད་ལྟ་སྐབས་གཉིས་པ་དེ་ལོ་བཞི་ཙམ་དུས་སུ་འགྲོ་གི་ཡོད། ལགས་སོ། དེ་ནས་དེ་རིང་འདི་ཡ་ཡོ་རོབ་བོད་རིགས་ཚོགས་པ་ཁག་གི་གོ་སྒྲིག་འོག་ལ་ཡ་ཨ་ནི་དོན་གཅོད་ཟུར་པ་སྐུ་ངོ་དངོས་གྲུབ་རྡོ་རྗེ་མཆོག་ལ་ཡ་ཨ་ནི་ཕེབས་སྐྱེལ་གྱི་གསོལ་ཚིགས་དང་ཨ་ནི་དོན་གཅོད་གསར་པ་སྐུ་ངོ་འཆི་མེད་རིག་འཛིན་མཆོག་ལ་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་གི་གསོལ་ཚིགས་དེ་རིང་གོ་སྟོན་དེ་སུད་སི་ལ་ཁྱེད་རང་ཕེབས་ཤག་ཨ་ནི་དེའི་གོ་སྒྲིག་དེ་གནང་ཡ་དེ་ཁྱེད་རང་གི་སྔོན་ལ་དགོངས་གཞི་འདུག་སེ་སྟོན་གནང་པ་ཡིན་ད་གིན་དུ་གསུངས་སོང་། དེ་སྐོར་ལ་ཁྱེད་རང་སྔོན་ལ་དགོངས་གཞི་ག་འདྲས་སེ་འཁོར་ཡིན་ན། ལགས་རེད། ད་སྐུ་ངོ་དངོས་གྲུབ་རྡོ་རྗེ་ཆ་བཞག་ཡིན་ན་ད་དངོས་གནས་དྲང་གནས་ཀྱི་བོད་བསྟན་པ་ཆབ་སྲིད་ཀྱི་དོན་དག་ལ་སྐུ་ལས་བསྐྱོན་བྱས་ནས་བོད་གཞུང་གི་སྲི་ཞུ་ལས་བྱེད་བྱས་ནས་ལོ་38་རྗེས་དུ་ཕྱག་ལས་གནང་བྱས་ནས་དུ་ཕེབས་བསྡད་རྒྱུ་ཅིག་ཆགས་ཀྱི་ཡོད་རེད། དེའི་སྒང་ལ་ད་ང་ཚོ་འདི་ལ་ཚུར་སུད་སི་དོན་གཅོད་ལ་ཕེབས་བྱས་ནས་ད་སྔར་དང་མ་འདྲ་བ་གི་ཅིག་སུད་སི་དོན་གཅོད་ཁྱབ་ཁོངས་འོག་ལ་ཡོད་མཁན་གྱི་རྒྱལ་ཁབ་ཁག་ད་ལྟ་ད་འཇར་མན་རེད། ཨ་ནི་ཨི་ཊ་ལི་རེད། ཨ་ནི་ཨོ་སི་ཊི་རི་ཡ། ཨ་ནི་ཅེཀ་རི་པབ་ལིག་འདི་ཚོ་གི་ནང་ལོགས་ལ་ཅིག་བོད་དོན་རྒྱབ་སྐྱོར་ཚོགས་པ་འདི་ཚོ་ཚགས་ཚུད་རུ་བཏང་ཡ་དང་གསར་འཛུགས་བྱེད་ཡ་རེད། ད་ནང་བཞིན་གྱི་སུད་སི་གི་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་བོད་དོན་གྱི་ཐོག་ལ་ཞུ་གཏུག་བྱེད་ཡ་ལ་སོགས་པ་འདི་ཚོ་ལ་ཕྱག་ལས་ཧ་ཅང་གི་རླབས་ཆེན་གནང་ཡོད་རེད། དེ་ཡིན་དུས་ལྷག་པར་དུ་ང་རང་ཚོ་གཤམ་འོག་བོད་རིགས་ཚོགས་པ་ཁག་ལ་སྔར་དང་མ་འདྲ་བ་གི་གཟིགས་རྟོག་ཆེན་པོ་གནང་ཡོད་རེད། ཨ་ནི་ད་ལྟ་བོད་རིགས་ཚོགས་པ་ཁག་གི་ནང་ལོགས་ལ་ཆ་བཞག་ན་བོད་པ་འདི་ཚོ་ལ་དངོས་གནས་དྲང་གནས་ཀྱི་ཅིག་ཕན་ཐོགས་རླབས་ཆེན་པོ་བསྒྲུབས་ཡོད་རེད། སྤྱི་དང་སྒེར་ལ་ཕན་ཐོགས་ཡག་གི་ད་ལྟ་ཅིག་དཔྱ་ཁྲལ་ལག་དེབ་བསྡུ་ཡག་ལ་སོགས་པ་འདི་ཚོ་ཡིན་ན་ཡང་སྐུ་ངོ་འདི་ལ་ཕེབས་བྱས་ནས་ལོ་བཞི་དང་ལྷག་ཙམ་གྱི་རིང་ལ་དངོས་གནས་དྲང་གནས་མང་རུ་འགྲོ་ཡོད་རེད། དེ་གི་སྔོན་མ་དཔྱ་ཁྲལ་ལག་དེབ་ཀྱི་དཀའ་ངལ་འཕྲད་བསྡད་ཡོད་མཁན་མ་རག་མཁན་དེ་ཚོ་ལ་ཕན་ཐོགས་ཡོད་རེད། ཨ་ནི་བོད་གཞུང་ལ་ཡིན་ན་ཡང་དཔལ་འབྱོར་གྱི་ཐོག་ནས་ཁྲ་ལ་ཁྲོམ་པའི་ཕན་ཐོགས་ཀྱི་རེད་བ། དེ་གི་དེ་རེད། ཨ་ནི་ལྷག་པར་དུ་ང་རང་ཚོ་གི་ཅིག་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་གཉིས་ཕན་དབུ་མའི་ལམ་གྱི་སྲིད་བྱུས་ང་རང་ཚོ་བཙན་བྱོལ་གཞུང་གི་ལངས་ཕྱོགས་དེའི་གི་ཐོག་ལ་ཅིག་མང་ཚོགས་ལ་གོ་རྟོགས་སྤེལ་ཡ་ལ་སོགས་པ་དེ་འདྲའི་གི་ཨ་ནི་ཅིག་ཕྱག་ལས་རྒྱ་ཆེན་པོ་རླབས་ཆེན་དེ་འདྲ་གནང་ཡོད་རེད། དེ་ཡིན་དུས་ད་ང་རང་ཚོ་ད་སྐུ་ངོ་ཕར་རྒན་ཡོལ་ལ་དུས་སུ་ཕེབས་འགྲོ་དགོས་དུས་ང་ཚོའི་ངོས་ནས་ད་ད་ལྟ་བར་དུ་དུས་སུ་སྐུ་ལས་བསྐྱོན་པ་དེ་ལ་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཟེར་ཡ་གི་མཛད་སྒོ་ཅིག་ཚོགས་ཐུབ་ན་ཡག་པོ་འདུག་བསམ་ནས་ངས་དང་པོ་བསམ་བློ་འདྲ་བོ་དེ་དེ་འཁོར་ནས་ཨ་ནི་ཕར་སུད་སི་བོད་རིགས་མི་མང་གི་ཚོགས་གཙོ་ལ་ཕར་སྙན་སེང་ཞུས། ཨ་ནི་འདུག་སེ་བྱེད་དུས་ཨ་ནི་ཚོགས་གཙོ་ཁོ་རང་ག་འཐུས་མི་ཚོགས་འདུའི་སྒང་ལ་བཀའ་མོལ་ཞུས་བྱས་ནས་ཨ་ནི་དེ་རིང་འདི་ལ་ད་ལྟ་ཅིག་མཛད་སྒོ་ཚོགས་ཡག་གི་གྲ་སྒྲིག་ཞུ་ཡག་དང་ཨ་ནི་དེ་གི་འགྲོ་སོང་དང་ཡོངས་སུ་རྫོགས་པ་དེ་སུད་སི་བོད་རིགས་མི་མང་གི་དུས་སུ་བཏང་རྒྱུ་རེད། ཨ་ནི་དེ་གི་ད་གྲོས་འགོ་འདྲ་བོ་དེ་དང་པོ་ངས་བཏོན་རེད། ཨ་ནི་དེ་ཡིན་དུས་བསམ་བློ་གི་རྒྱབ་ལྗོངས་དེ་འདྲའི་འདྲ་བོ་ཅིག་གི་ཐོག་ནས་དེ་གྲོས་འགོ་དེ་བཏོན་པ་ཡིན་ཟེར་ནས་འོ་དེ་ཞུ་ཡ་ཡིན་ལགས། ལགས་སོ། ཐུགས་རྗེ་གནང་། དེ་ནས་ག་རེ་ཟེར་དགོས་རེད་ད། སྐུ་ངོ་དོན་གཅོད་ཕེབས་རིམ་བཞིན་དུ་ལ་ད་དེ་འདྲའི་དེ་རིང་གསོལ་ཚིགས་དེ་འདྲའི་ཕུལ་ཡ་དེ་ཐེངས་དང་པོ་འདྲ་བོ་ཡིན་ན། ད་འདི་ཕལ་ཆེར་ཐེངས་དང་པོ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་སྤྱིར་བཏང་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཕྱག་ལས་ག་འདྲ་ཡག་པོ་གནང་མཁན་ཅིག་ཡིན་ན་ཅིག་ཐུགས་རྗེ་ལེགས་འབུལ་ཞུ་ཡ་ད་འདི་ཞུ་ཡ་དེ་ཞེ་དྲག་ཉུང་ཉུང་འདྲ་བོ་ཅིག་ཅིག་མ་འགྲིག་པ་དང་མ་འཐུས་པ་འགྲིག་མ་སོང་ཅིག་བྱས་མ་སོང་ཟེར་ཡ་གི་སྐྱོན་བརྗོད་དེ་མང་པོ་འདྲ་བོ་ཅིག་དེ་འདྲའི་ཅིག་གི་འགྲོ་སྟངས་ཅིག་ང་ཚོ་སྤྱི་ཚོགས་ནང་ལ་དེང་སང་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ཨ་ནི་སྤྱིར་བཏང་ང་ཚོ་ཁོ་ཕྱག་ལས་ཡག་པོ་གནང་མཁན་ཅིག་ཡིན་ན་དེ་ལ་གནང་སོང་ཟེར་ནས་ཐུགས་རྗེ་ལེགས་འབུལ་ཞུ་དགོས་ཡ་དེ་ཁོ་གལ་ཆེན་པོ་དེ་ཁོ་རང་ཁོ་སྐུ་འཚོ་བཞུགས་ཀྱི་སྐབས་ལ་ཞུ་དགོས་ཡ་དེ་གལ་ཆེན་པོ། ད་གིན་ངས་བཀའ་མོལ་ཞུས་ཡིན། ད་ལྟ་འདི་ང་ཚོའི་འགྲོ་སྟངས་འདྲ་བོ་ཅིག་ད་ཅིག་དེ་འདྲའི་གི་རླབས་ཆེན་བྱས་རྗེས་ཡོད་མཁན་གྱི་མི་སྣ་དེ་འདྲ་ཅིག་སྐུ་གྲོངས་ཟིན་པའི་རྗེས་ལ་ཨ་ནི་གཞི་ནས་ང་ཚོ་ཅིག་ད་ཁོང་གི་སྐུ་ཚེ་རིང་ལ་ཨ་ནི་རླབས་ཆེན་གྱི་བྱས་རྗེས་འདི་འདྲ་འདི་འདྲ་བཞག་རེད་ཟེར་ནས་ཨ་ནི་གཞི་ནས་བླངས་ཡོང་ཡ་འདྲ་བོ་ཅིག་འོ་དེ་འདྲའི་གི་འགྲོ་སྟངས་ཅིག་དེ་ལས་ང་ཚོ་ཅིག་སྐུ་འཚོ་ཞིང་བཞུགས་པའི་སྐབས་ལ་ཁོ་ཐུགས་རྗེ་ལེགས་འབུལ་ཞུ་ཡ་ཡིན་ན་རེད། ག་རེ་ཞུ་ཡ་ཡོད་ན་དེ་ཞུས་བཞག་ན་དེ་ཡག་པོ་འདུག་བསམ་ནས་འོ་དེ་འདྲ་ཅིག་རེད། ལགས་སོ། ཐུགས་རྗེ་གནང་། ད་དེ་དཔེ་མ་སྲིད་ཡག་པོ་གསུངས་སོང་། དེ་ནས་ད་ལྟ་ངས་ཁོང་ལ་བཅར་འདྲི་ཞུས་པ་བརྒྱུད་ལ་ད་ལྟ་ང་ཚོ་བོད་མི་རིགས་དོན་དག་ཕྱག་ལས་གནང་བསྡད་པའི་བཀའ་དྲིན་ཅན་གྱི་དེ་ནས་ད་སྐུ་ངོ་རྣམ་པ་ཡིན་ན་རེད། ལས་བྱེད་སུ་འདྲ་ཅིག་ཡིན་ན་ལ་ཚང་མ་ལ་གི་ཐོག་ལ་དེ་ལ་ཐུགས་རྗེ་ཆེ་ཞུ་ཡག་གི་ཨ་ནི་དེ་འདྲའི་མ་འོངས་པ་ལ་ཐུགས་གནང་ཐུབ་པ་ཡིན་ན། ཨ་ནི་དགེ་མཚན་ཆེན་པོ་ཡོད་པའི་སྐོར་ལ་ཁོང་གིས་དེ་འདྲའི་གསུངས་གནང་བའི་བརྒྱུད་ལ་ད་ལྟ་སུད་སི་དང་ལི་ཏེན་སི་ཊན་བོད་རིགས་མི་མང་གི་ཨ་ནི་གསར་འཕྲིན་དྲ་རྒྱའི་ངོས་ནས་ཨ་ནི་དུས་སུ་ ག་རེ་ཟེར་བ་རེད། ད་གསན་གཟིགས་ཞུ་གི་ཡོད། ཨ་ནི་ཐུགས་རྗེ་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། སུད་སི་དང་ལི་ཀྲེན་སི་ཊན་བོད་རིགས་མི་མང་གསར་འགྲེམས་དྲ་རྒྱ་ངོས་ནས་ཨ་ནི་སྐུ་ངོ་དངོས་གྲུབ་རྡོ་རྗེ་ལགས་ལ་བཅར་འདྲི་ཞུ་གི་ཡོད། ཨ་ནི་སྐུ་ངོ་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ཨ་ནི་སྐུ་ངོ་དེ་རིང་ཡ་ད་སུད་སི་དང་ད་ཡོ་རོབ་ཁག་ལ་ཡ་ཨ་ནི་མཛད་འཕྲིན་གྲུབ་ནས་ད་དེ་གི་དེ་རིང་གི་སྐྱེལ་མ་གི་ཨ་ནི་ཞལ་ལག་དུས་སུ་ཡོ་རོབ་བོད་རིགས་ཚོགས་པ་ཁག་གི་དུས་སུ་གོ་སྒྲིག་ཞུས་བྱས་ཨ་ནི་དུས་སུ་གནང་བཞག་ཨ་ནི་དེ་སྐོར་ལ་ཡ་ད་ཅིག་ད་གིན་གོང་རིམ་བཀའ་མོལ་མང་པོ་གནང་སོང་། ཨ་ནི་ཚང་མ་བཀའ་མོལ་གནང་བའི་བརྒྱུད་རིམ་ནང་ལོགས་ལ་ཨ་ནི་སྐུ་ངོ་གིས་ཅིག་ནམ་རྒྱུན་བཀའ་སློབ་གནང་ཕྱོགས་དང་ཕྱག་ལས་གནང་ཕྱོགས་སྐོར་ལ་ཅིག་དམིགས་བསལ་མི་འདྲ་བ་དེ་འདྲས་ཅིག་བཀའ་སློབ་ཡིན་ན་སེམས་ལ་ཟུག་པོ་ཞེ་དྲག་ཡོད་པ་དང་། ཨ་ནི་ཅིག་དེ་འདྲའི་ཐོག་ལ་ཅིག་ཚང་མ་ད་སེམས་ཕམ་དགོས་ཡ་འདྲ་དེ་འདྲས་ཀྱི་ཨ་ནི་ཅིག་བཀའ་མོལ་མང་པོ་དེ་འདྲས་གསུང་མཁན་མང་ཆེ་ས་ཕྱག་ལས་གནང་མཁན་ཚང་མ་རེད་ཤག་དེ་འདྲའི་སྐོར་ལ་ཡ་ཅིག་སྐུ་ངོ་གི་ད་ཅིག་སྐུ་ངོ་ཚོ་ལ་ཡ་དམིགས་བསལ་གྱི་ཁྱད་ཆོས་འདྲ་བོ་དེ་འདྲས་ག་འདྲས་ཡིན་ན་བསམ། དེ་སྐོར་ལ་ད་ཅིག་དྲི་བ་ཁྱད་མཚར་འདྲ་ཆགས་སོང་། ལགས་རེད། ད་དེ་དམིགས་བསལ་ཁྱད་ཆོས་ཟེར་མཁན་མ་རེད། ད་ང་ཚོ་སྤྱི་པའི་གི་ནང་ལ་ཞབས་ཕྱི་ཞུས་ནས་ད་ལོ་38་ཙམ་འགྲོ་བ་རེད་བ། ལོ་38་དེའི་རིང་ལ་ཡ་ད་ས་ཁུལ་འདྲ་མིན་སྣ་ཚོགས། སྡེ་ཚན་འདྲ་མིན་སྣ་ཚོགས། ཁོར་ཡུག་འདྲ་མིན་སྣ་ཚོགས་མང་པོ་ཅིག་གི་ནང་ལ་ཡ་ལས་ཀ་བྱས་ཡོང་དུས་ཉམས་མྱོང་དེ་ད་ག་ལ་གང་འཚམ་ཅིག་ཆེན་པོ་ཅིག་བསགས་ཡོད་རེད་བ། དེ་ཉམས་མྱོང་བསགས་ཀྱི་ཡོད་པ་ཡིན་ཙང་ཉམས་མྱོང་དེ་གཞི་ལ་བཞག་པའི་ཐོག་ནས་ཨ་ནི་ང་ཚོའི་མང་ཚོགས་ལ་གནས་དུས་དང་འཚམ་པའི་ཐོག་ནས། ད་ནང་བཞིན་མི་མང་གི་བློ་མོས་དང་འཚམ་པའི་ཐོག་ནས་དངོས་ཡོད་གནས་སྟངས་ཀྱི་ག་རེ་ཡོད་པ་དེ་གྱད་དེ་ད་ལྟའི་སྲོལ་གྱི་མགོ་ཚོས་ཀྱི་ཡོད་པའི་རྣམ་པའི་ཆ་ནས་ང་ཚོས་དེ་འདྲའི་འདྲ་པོ་ཅིག་ཞུ་ཐུབ་ཀྱི་ཡོད་རེད་བ་ལ། དེ་འདྲའི་གི་ཆ་ནས་ཅིག་ཁྱད་ཆོས་འདྲ་ཆེན་པོ་ཡོད་ན་མ་གཏོགས་གཞན་ཕལ་ཆེར་ང་ལ་ཡ་ཁྱད་མཁས་དེ་འདྲའི་གང་ཡང་མེད། མཁས་པའི་དབང་པོ་དེ་འདྲའི་གང་ཡང་མེད། གང་ལྟར་ཅིག་མི་ལོ་དེ་ག་སོགས་ཀྱི་སྨྱུག་བསྲིངས་ནས་ད་ལས་ཀ་བྱེད་ཀྱི་ཡོད་པ་འདིའི་ཉམས་མྱོང་ཕྲན་བུ་རེ་བྱས། ཉམས་མྱོང་ཡོད་པ་དེ་ཁ་རི་ཁ་ཐུག་ཞུ་གི་ཡོད། ཁ་ཤས་ང་ཚོ་འདི་ལབ་ཀྱི་རེད་བ། ཤིང་བཟང་པགས་པའི་འོག་ལ་རུལ་ཟེར་ཅིག་དེ་འདྲའི་ལྟ་བུ་མེད། བསམ་བློ་ནང་ལ་ག་རེ་འཁོར་གྱི་ཡོད་པ་སྤྱི་པའི་མི་ཞིག་སོང་ཙང་ཨ་ནི་འདི་པ་ཅིག་ལ་འཐུས་ཤོར་ཅིག་འགྲོ་གི་ཡོད་པ་དང་དཀའ་ངལ་ཞིག་ཡོད་པ་ཡིན་ན་དཀའ་ངལ་དེ་ག་འདྲས་བྱས་ནས་སེལ་དགོས་ཀྱི་ཡོད་པ་ཅིག་དེ་དུས་དང་རྣམ་པ་ཀུན་ཏུ་བསམ་བློ་ལ་འཁོར་གྱི་ཡོད་པ་ཡིན་ཙང་དེའི་གཞི་རྟེན་ལ་བཞག་པའི་ཐོག་ནས་ཨ་ནི་མི་མང་ལ་འབོད་སྐུལ་ཞུ་ཡ། གསོལ་འདེབས་ཞུ་ཡ། ངོ་སྤྲོད་ཞུ་ཡ། དེ་གྱད་དེ་ཁོ་གཞི་རྟེན་དེ་འདྲས་ཅིག་ལ་བཞག་ཅིག་ཞུ་བསྡད་ཀྱི་ཡོད་དུས་སྐབས་རེ་སྐབས་རེ་ཅིག་མི་མང་གི་ད་འདོད་པ་དང་ཁམས་དང་མོས་པ་དང་མཐུན་པའི་བཟོ་འདྲ་བོ་དེ་འདྲས་ཕྲན་བུ་བྱུང་མེད་འགྲོ། དེ་འདྲས་བྱུང་བ་ལ་བརྟེན་ནས་ཏོག་ཙམ་ད་བློ་ལ་བབས་པ་དེ་འདྲས་ཡོང་སྲིད་པ་རེད་བ། སྐབས་རེ་ཡང་ཁོ་ཚོའི་ཁམས་དང་མོས་པ་ལ་མ་མཐུན་པའི་གི་བཀའ་མོལ་འདྲ་བྱུང་བ་ཡིན་ན་དེ་བློ་ལ་མ་བབས་པ་ཡིན་དུས་ཡང་དེ་ལས་དཔེ་པ་ཅིག་གིས་ཁོ་མ་འགྲིག་གི་བཟོ་འདྲ་བོ་ཡོང་གི་རེད་བ། ད་དེ་འདྲས་ཙམ་གྱིས་མ་གཏོགས་གཞན་དམིགས་བསལ་ཞུ་ཡ་གང་ཡང་མེད། ལགས་སོ། དེ་ནས་ད་སྐུ་ངོ་དེ་ནས་ཕར་ཕེབས་འགྲོ་གི་ཡོད་རེད། དེ་ནས་མི་མང་དང་མཉམ་དུ་བར་དུ་ལ་ད་ཅིག་སྔར་ནང་བཞིན་ཅིག་བཀའ་མོལ་གནང་བྱས་ད་འདུག་སེ་ཞུ་ཡག་གི་གོ་སྐབས་དེ་དུས་སུ་ཉུང་རུ་ཕྱིན་སོང་ཙང་ཨ་ནི་ཅིག་མ་འོངས་པ་ལ་ཡ་ཅིག་ད་ལྟ་བ་བསྡད་དེ་ནས་བོད་རིགས་སྤུན་ཟླ་དེ་ཚོ་གི་ཡ་ཅིག་དམིགས་བསལ་གྱི་ཡར་རྒྱས་གཏང་དགོས་ཤོག་སྐོར་ལ་ཡ་ཅིག་སྐུ་ངོ་གི་དགོངས་ཚུལ་འདྲ་པོ་ག་རེ་ཡིན་ན། ད་ངས་འདི་ལོ་5་ཟིན་མ་ཟིན་ཅིག་རེད། སུའི་ཙར་ལན་ལ། ཡུ་རོབ་ལ་བརྩིས་ན་ལོ་7་འགྲོ་གི་ཡོད་རེད། ལོ་7་དེའི་རིང་ལ་ད་ངས་འདི་ལས་ཀ་ཕྲན་བུ་བྱས་ཡོད་རེད། དཀའ་ལས་མང་པོ་ཞིག་བརྒྱབ་ཡོད་རེད། དེ་ཚོ་གཞི་རྟེན་ལ་བཞག་ནས་ཡུ་རོབ་རང་གི་གནས་སྟངས་དང་མཐུན་ནས་ཚིག་ཁ་ཤས་ཞུས་པ་ཡིན་ན་ནི། འདིར་འབྱོར་བསྡད་མཁན་བོད་པ་དེ་གྱད་དེ་ད་མཐུན་རྐྱེན་འཛོམས་པོ། ལུང་པ་གནས་སྟངས་ཡག་པོ་ཞེ་པོ་ཅིག་གི་ནང་ལ་ཡང་འབྱོར་བསྡད་ཡོད་རེད། དེ་འབྱོར་བ་དེ་འབྱོར་གོ་ཆོད་པ་ཅིག་དགོས་ཡ་དེ་གལ་ཆེན་པོ་རེད་ཤག་དེ་ལ་འདིར་སླེབས་བསྡད་མཁན་དེ་གྱད་དེ་སོ་སོའི་གི་འཚོ་བ་རང་གི་དོན་དག་གཅིག་པོ་ལ་མགོ་འཁོར་བྱས་བསྡད་པ་ཡིན་ན་ནི་ད་སོ་སོ་ཁྱིམ་ཚང་ལ་ཕན་གྱི་ཡོད་རེད་མ་གཏོགས་དེ་ཙམ་ཅིག་མ་གཏོགས་སྤྱི་པ་ལ་ཡ་ཕན་པ་ཅིག་གི་ལས་ཀ་ཅིག་ནི་ཁག་པོ་རེད་བསམ་གི། དེ་ལས་འདིར་འབྱོར་བསྡད་མཁན་དེ་གྱད་དེ་བོད་སྤྱི་པའི་རྩ་དོན་དེ་གཙོ་བོ་ལ་འཁྱེར། བོད་མི་རིགས་ཟེར་ཡ་དེ་ད་དཔེ་ག་དུས་ཡིན་ནའི་སེམས་ཀྱི་ནང་ནས་བརྗེད་ཐབས་མེད་པ་བྱས། ང་རང་ཚོ་གི་སྐད་ཡིག་ད་ཕུན་སུམ་ཚོགས་པོ་ཡོད་བསྡད་པ། རིག་གཞུང་ང་རང་ཚོ་ལ་ཡ་ད་དཔེ་དུ་ངོམས་སུ་ཆོག་པ་ཡོད་བསྡད་པ་དེ་གྱད་དེ་སྤོབས་པ་དང་ལྡན་པའི་ཐོག་ནས་མི་ཉམས་རྒྱུན་འཛིན་བྱས་ནས་གནང་ཐུབ་པ་ཡིན་ན་ནི། ཨ་ནི་འདིར་སླེབས་པ་དེ་སླེབས་གོ་ཆོད་ཤག་བསམ་གི། མི་མང་ལ་ཡིན་པས་ནས་ མཛེས་རྒྱན་གཞིར་བཟུང་བོད་པ་ལ་ཐུན་མོང་མ་ཡིན་པ་འདི་འདྲ་ཡོད་རེད་ད་ཟེར་ནས་ཀྱི་ངོམ་ཡ་ཡོད་པ་ཅིག་དང་། སོ་སོའི་གི་སྤུ་གུ་བུ་ཕྲུག་ལ་ཡིན་པས་ནས་བོད་མི་རིགས་ཀྱི་རྒྱུན་འདི་མུ་མཐུད་ནས་མཐུད་ཐུབ་ཡ་དང་། བོད་ཀྱི་སྐད་ཡིག་དང་ལེགས་བྱང་དེ་གྱད་དེ་མི་རབས་ནས་མི་རབས་བར་དུ་གནས་ཐུབ་པ་ཅིག་བྱུང་པ་ཡིན་ན་ནི། ཨོ་ད་ལུང་པ་འདི་ལ་སླེབས་གོ་ཆོད་ཤག་བོད་རྩ་དོན་གྱི་དོན་དག་ལ་ལས་ཀ་བྱེད་ཐུབ་ས་རེད། གང་དང་ཅིའི་ཐོག་ལ་ཕན་ཐོགས་འདུག་ཨ་ནི་ཞོར་ལ་སོ་སོའི་གི་ཁྱིམ་ཚང་གི་འཚོ་བ་རེད། གང་དང་ཅིའི་ཐོག་ལ་ཕན་ཐོགས་ཆེན་པོ་ཡོང་ས་རེད་བསམ་གྱི་འདུག་ད་དེའི་ཐོག་ལ་དོ་སྣང་མ་བྱས། སྤྱི་པའི་ལས་ཀ་བྱེད་ཡ་ལ་ཡ་གཡོལ་འཛེམ་ཟོན་བྱས། ཐ་ན་ཅིག་དེ་བ་ལ་གཞུང་གི་མི་སྣ་ཅིག་མཛད་གཙོ་དེ་འདྲས་ཕེབས་པ་ཡིན་ནའི་དེ་འདྲའི་ཚོགས་འདུ་ལ་ཡང་མ་བཅར། མཛད་སྒོ་ཁག་དང་ལས་འགུལ་དེ་འདྲས་སྤེལ་གྱི་ཡོད་རེད། དེ་ཚོ་ལ་ཡང་རྩ་ནས་འགྲོ་མ་དགོས་པར་གཙོ་འདོན་བྱས་ནས། ང་ཚོ་སྤྱི་པའི་གི་དེ་བ་སྒྲིག་འཛུགས་ཀྱི་ལས་དོན་ཅིག་སྤེལ་གྱི་ཡོད་པས་ན། དེ་ཚོ་ནང་ལ་ཡིན་ནའི་ཆ་ཤས་རྩ་ནས་མ་བཞེས་མཁན། རི་དྭགས་ནང་བཞིན་བྱས་ནས་འཁྱམས་བྱས་བསྡད་པ་ཡིན་ན་ནི། དེ་མི་སོ་སོའི་འཚོ་བ་ལ་ཕྲན་བུ་ཕན་གྱི་ཡོད་ཀྱི་རེད་དེ། བོད་མི་རིགས་ཀྱི་དོན་དག་ལ་བྱས་རྗེས་ཅིག་དང་ཞབས་ཕྱི་ཞུ་ཡ་གི་ཕལ་ཆེར་དེ་གི་ཁྱབ་ཁོངས་དེ་ནི་བུད་འགྲོ་གི་འདུག་ལ། འོ་དེ་འདྲའི་བུད་མཁན་རིགས་མཐོང་བ་ཡིན་ན་ཨ་ནི་དཔེ་བློ་ཕམ་གྱི་འདུག་ད་དེ་འདྲའི་གི་ཐོག་ལ་ཧུར་ཐག་པ་དང་ཕྱག་ལས་གནང་མཁན་རྒན་གཞོན་བར་གསུམ་དེ་འདྲས་མཐོང་ཡོང་དུས་སོ་སོ་ཡིན་ནའི་སྤོབས་པ་སྐྱེ་གི་འདུག་དེ་ཚོའི་གི་བཀའ་དྲིན་ལ་བརྟེན་ནས་ང་ཚོ་ད་དུང་མུ་མཐུད་བྱས་ནས་ལོ་50་མ་འགོར་ལོ་100་བཙན་བྱོལ་ལ་གནས་པ་ཡིན་ནའི་སྣང་ང་ཉམ་ང་མི་འདུག་ག་བསམ་པ་ཅིག་གི་རེ་བ་དེ་མ་ཡལ་བ་གནས་ཐུབ་ཡ་ཡིན་པའི་གི་ད་དེ་ག་དུས་ནས་ཚོར་བ་ལ་ཡ་དེ་སླེབས་བསྡད་ཀྱི་འདུག་བྱས་ན་དེ་སོང་ཙང་དེ་སུད་སི་ལན་ནས་སྤྱི་ཡོངས་ཀྱི་ང་ཚོ་བོད་པ་དེ་གྱད་དེ་སེམས་ཤུགས་ཆེན་པོ་རེད། དཔལ་འབྱོར་ཡག་པོ་འདུག་གཏོང་ཕོད་ཅན་རེད་ཤག་བོད་རྩ་དོན་གྱི་དོན་དག་ལ་ཡང་དངོས་གནས་འགྲན་ཟླ་མེད་པ་ཡག་པོ་གནང་གི་འདུག་རིག་གཞུང་གི་ཐོག་ལ་མཐུན་རྐྱེན་དཔེ་གནང་གི་འདུག་ད་ལྟ་ང་ཚོ་བོད་རིགས་མི་མང་གི་གསར་འཕྲིན་དྲ་རྒྱ་དེ་གི་བརྒྱུད་ནས་མང་པོ་ལ་གོ་རྟོགས་སླེབས་ཀྱི་ཡོད་རེད། སུད་སི་ལན་ཙམ་མ་ཡིན་པའི་གི་འཛམ་བུ་གླིང་གི་ནང་ལ་ཨ་ནི་སུད་སི་ལན་གྱི་ནང་ལ་ག་རེ་ག་རེ་གནས་ཚུལ་ཡོང་གི་ཡོད་པ་དེ་ཚང་མ་གསར་འཕྲིན་དྲ་རྒྱའི་བརྒྱུད་ནས་འགྲོ་གི་ཡོད་པ་སོང་ཙང་། མི་མང་ལ་ཡང་མ་ཤེས་པ་མང་པོ་ཞིག་ཤེས་ཐུབ་ཡ་དང་གོ་རྟོགས་གོང་འཕེལ་ཡོང་ཡ་ལ་ཁྱད་པར་ཆེན་པོ་སླེབས་བསྡད་ཡོད་རེད། ཨོ་དེ་ཚོའི་ཐོག་ལ་ཆ་ཤས་གནང་འབད་བརྩོན་གནང་མཉམ་རུབ་གནང་བ་ཡིན་ན་ནི་ཨ་ནི་ཧ་ལས་པ་ཡག་པོ་ཡོང་ས་རེད་བསམ་གི། ལགས་སོ། དེ་ནས་དྲི་བ་མཐའ་མ་དེ་ཡིན། ཨ་ནི་ད་སྐུ་ངོ་དངོས་གནས་བྱས་ན་སྤྱི་ཡོངས་ནས་རྒན་ཡོལ་ལ་ཕེབས་པ་རེད། ཡིན་ནའི་སྐུ་གཟུགས་དེ་བལྟས་པ་ཡིན་ན་ཨ་ནི་ཅིག་ཐང་པོ་ཞེ་དྲག་རེད་ཤག་དེ་འདྲའི་སོང་ཙང་ད་མ་འོངས་སྔོན་མ་ཡིན་ན་ཅིག་ང་ཚོ་མི་ལོ་38་རིང་ལ་ཅིག་ཕྱག་ལས་ཀྱི་དུས་སུ་ཉམས་མྱོང་གནང་ཚར་བ་ཡིན་ཙང་། ད་ཅིག་རྒན་ཡོལ་ཕེབས་དུས་ཅིག་ང་ཚོ་སྤྱི་ཚོགས་ཀྱི་ཞབས་ཞུ་ནི་ཆ་ཚང་རྒན་ཡོལ་མ་ཕེབས་པ་ལ་ཅིག་ག་རེ་ཟེར། མུ་མཐུད་ནས་ཅིག་དེ་འདྲའི་མ་འོངས་པ་ལ་ཡང་ཅིག་མཛད་འཆར་དེ་འདྲའི་དགོངས་གཞི་དེ་འདྲ་གང་ཡོད་ན། ད་ད་ལྟའི་ཆ་ལ་དམིགས་བསལ་གང་མེད། ག་རེ་ཟེར་དུས་ལྟོས་ས་ལྟོས་ཕྱོགས་དང་། ལས་དོན་མང་པོ་ཅིག་བྱེད་པའི་གཞུག་གུ་ནས་མི་བགྲེས་ཡོལ་ཟེར་དུས་ཁོ་སྒྲིག་འཛུགས་འགྲོ་སྟངས་ནང་བཞིན་བྱས་ནས་བགྲེས་ཡོལ་ཅིག་ཐོན་འགྲོ་གི་ཡོད་པ་ཡིན་ཙང་། བགྲེས་ཡོལ་ཐོན་པའི་གཞུག་ནས་ཅིག་དུས་ཚོད་ག་ལ་གང་འཚམ་ཅིག་ད་སོ་སོའི་གི་ཁྱིམ་ཚང་རེད། ཅིག་ནང་མིའི་གནས་བབ་རེད། ད་ནང་བཞིན་ཅིག་ད་འགྲོ་ས་སྡོད་སའི་གི་གཞི་རྟེན་བཅས་བཙལ་དགོས་རེད་བ་ལ། དེ་ཚོ་ཚང་མ་ལ་དུས་ཚོད་ཕྲན་བུ་ཅིག་འགྲོ་གི་རེད། ཨ་ནི་དེ་ནས་ཅིག་ད་ཚེ་ཕྱི་མའི་གི་ལམ་ཆེན་དེ་ཡང་ད་མགྱོགས་ནས་མྱུར་དུ་སླེབས་ཀྱི་ཡོད་པ་སོང་ཙང་། དེ་ལ་དཔེ་པ་ཅིག་གི་ཡང་ཁོ་རང་ཁོ་རང་ལ་ཅིག་ཕྱག་འཚལ་སྐོར་སྦྱོང་རེད། ཁ་འདོན་དགེ་སྦྱོར་རེད། དེ་བ་ག་རེ་ག་རེ་ཞུ་དགོས་ཀྱི་ཡོད་པ། ལུས་ངག་ཡིད་གསུམ་གྱི་བྱ་བ་མཐའ་དག་ལ་ད་ཡང་ཏོག་ཙམ་འབད་བརྩོན་ཞུ་དགོས་ཡ་དེ་ནི་ཁོ་ཆོས་ཉིད་རེད་བ་ལ། ཨ་ནི་དེ་ནས་ཞོར་ལ་ཡ། ད་ལྟ་འདི་ལས་འགན་འདི་སྒྲིག་འཛུགས་ཅིག་གི་ནང་ནས་འཁྱུར་རེད་དེ། བོད་སྤྱི་པའི་གི་རྩ་དོན་གྱི་འགན་འདི་མ་ཤི་བར་དུ་གནས་བསྡད་རེད་བ་ལ། དེ་ཡིན་དུས་ཙང་ནས་སོ་སོ་ས་གནས་ག་བ་བསྡད་ཡོད་ནའི་རེད། དུས་ཚོད་ག་འདྲས་ཅིག་ཡིན་པ་ཡིན་ནའི་རེད། ཁོ་ལྟོས་ས་ལྟོས་ཕྱོགས་ཀྱི་གནས་བབ་དེའི་གི་སྐབས་དང་དེའི་གི་དུས་དང་བསྟུན་ནས། བོད་སྤྱི་པའི་རྩ་དོན་འདི་ནམ་ཡང་བློས་བཏང་ཡ་མ་རེད་ལ། དེ་བློས་བཏང་རུང་གི་ཡོད་མ་རེད། བཏང་ན་འགྲིག་གི་ཡོད་མ་རེད། འདས་པའི་ལོ་38་ཀྱི་ལས་ཀ་བྱེད་པའི་གི་ཨ་ནི་ཉམས་མྱོང་ཅིག་ཡོད་པ་ཡིན་ཙང་། ད་དུང་མུ་མཐུད་བྱས་ནས་ཨོ་ད་དེ་བ་ཅིག་ལ་ཡ་ཅིག་ཁ་ཕན་ཚིག་ཕན་མ་གཏོགས་མེད་པ་ཡིན་ནའི་དེ་ལོས་ཡིན། དེ་ཞུ་ཡ་གི་ཞུ་སེམས་ཡོད་རེད། དེའི་ཐོག་ལ་རྒྱ་ཆེའི་མང་ཚོགས་རང་གི་དགོངས་པ་བཞེས་ཀྱི་རེད་བ་ལ། རྒྱ་ཆེའི་མང་ཚོགས་ཀྱི་ངོས་ནས་ད་ཁོ་འཁྱུར་སོང་། ད་ཁོ་ལྷོད་ལྷོད་བཞག་ཤོག་ཟེར་ལབ་པ་ཡིན་ན་ནི་བཀའ་དྲིན་ཆེན་པོ་ཞེ་དྲག་རེད། ད་ཡང་དེ་མིན་པ་བྱས་ནས་ཨོ་ད་དེ་འདྲས་ཅིག་གི་མི་ཅིག་འདུག་འདི་བ་ཅིག་ལ་ལས་ཀ་མང་པོ་བྱེད་བསྡད་མཁན་རེད། ཁོ་ལྟར་མཁན་འཛོར་མཁན་རེད་ཟེར་ནས་བཞག་མ་བཞག་པ་བྱས་ནས་ཡང་དེ་བ་ལ་ཅིག་ཏོག་ཙམ་ཅིག་རེ་བ་གནང་གི་ཡོད་པ་ཡིན་ན། ཨ་ནི་རེ་བ་དེ་ལྕོགས་ཀྱི་འདུག་དང་མི་འདུག་སྐབས་དང་དེའི་དུས་ལ་ཁོ་ལྟ་གི་ལྟ་གི་བྱེད་རྒྱུ་རེད་བ་ལ། གང་ལྟར་བོད་རྩ་དོན་ངས་ནམ་ཡང་བློས་བཏང་གི་མ་རེད་ལ། ཐུགས་རྗེ་གནང་། སྐུ་ངོ་ལགས། དེ་ནས་བཅར་འདྲི་གནང་བ་ཐུགས་རྗེ་ཆེ། དེ་ནས་ད་ང་ཚོ་ང་རང་གི་ངོས་ནས་ཡིན་ན་རེད། ཨ་ནི་ང་ཚོ་གསར་འཕྲིན་ངོས་ནས་ཡིན་ན་ད་སྐུ་ངོ་རང་དེ་ནས་ཕར་ཕེབས་པའི་རྗེས་ལ་ཡ་ཨ་ནི་ཁྱེད་རང་གི་ད་དགོངས་གཞི་ཚང་མ་ཨ་ནི་ལྷུན་གྱིས་འགྲུབ་པ་དང་། ཨ་ནི་སྐུ་གཟུགས་དེ་ཚོ་གསལ་ཐང་ཐོག་ནས་ཡང་ཡང་བསྐྱར་ང་ཚོ་མཉམ་དུ་འདི་བར་བཅར་འདྲི་ཞུ་ཡ་གི་གོ་སྐབས་དེ་ཚོ་རག་གི་སྨོན་ལམ་ཞུ་གི་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་ཆེ།